བཀྲ་ཤིས་བདེ་ལེགས། གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཁྱེད་རྣམ་པའི་སྙན་ལམ་གཟིགས་བཞིན་པ་དེ། ཕ་རན་སི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་སྐབས་དྲུག་པའི་དུས་ཡུན་དེ་རྫོགས་ལ་ཟིན་པ་དང་། དེ་ནས་སྐབས་བདུན་པའི་རྒྱུན་ལས་གསར་འདེམས་བྱུང་བ་རྣམ་པ་གཉིས། དེ་ནས་ཚང་འཛོམས་ཀྱི་ཐོག་ལ་ཡང་ཁ་ཚང་མཛད་སྒོ་བཅས་ཞུ་བའི་ཡིན་ངེས་མཚོན་པ་ཞིག་རྣམ་པ་ལྷན་རྒྱས་སྤྱན་ལམ་དུ་ཚོགས་གྲལ་ཞིག་ཡོད་ལ་ཡ། དེ་ནི་ཐོག་སྙིང་པོ་ངང་ནས་གསན་གཟིགས་ཡོད་པ་ཞུ། དེ་ནི་དེ་གའི་ཐོག་ལ་ཡ། དེ་ནི་སྐུའི་བོད་མི་མང་སྤྱི་འཐུས་རྣམ་པ་གཉིས། དེ་ནི་མ་བསམ་ལྷུན་གྲུབ་ཀྱི་ངང་ནས་དེ་ནི་མཛད་སྒོ་ལ་ཡ་ཆིབས་བསྒྱུར་གནང་ཡ་དང་། དེ་ནི་དེ་གི་ཐོག་ལ་ཡ་ད་རྒྱུན་ལས་སྐབས་དྲུག་པའི་རྒྱུན་ལས་རྣམ་པ་ནས་ད་རྩིས་ཁྲ་དང་། དེ་ནི་མདོ་ཁམས་ཆུ་བཞི་སྒང་དྲུག་ལ་དཔྱ་དངུལ་ལས་བསྡོམས་དེ་དག་སྙན་སྒྲོན་ཞུ་ཡ་དང་། དེ་ནི་རིམ་པས་ཀྱི་མདོ་ཁམས་ཆུ་བཞི་སྒང་དྲུག་གི་གསར་འདེམས་རྒྱུན་ལས་གསར་པ་རྣམ་པས། དེ་ནས་ངོ་སྤྲོད་བྱས་ཏེ། དེ་ནས་ཚོགས་གཙོ་ཚོགས་གཞོན་འོས་བསྡུ་བྱེད་ཡ་དང་། དེ་ནས་ཚོགས་གཙོ་ཚོགས་གཞོན་འོས་བསྡུ་བྱས་ཚར་བའི་རྗེས་ལ་ཡ། དེ་ནས་རྒྱུན་ལས་ཚང་མ་ལས་བགོས་བྱས་ཏེ། དེ་ནས་ལས་བགོས་དེ་བྱས་ཚར་བའི་རྗེས་ལ་ཡ། དེ་ནས་མདོ་ཁམས་ཆུ་བཞི་སྒང་དྲུག་གི་སྒྲིག་གཞི་ནང་བཞིན་བྱས་ཏེ། དེ་ནས་དམ་བཅའ་དེ་འབུལ་ཡ། ད་དེ་དག་གཙོ་སྐྱོང་གནང་མཁན་དེ་མདོ་ཁམས་ཆུ་བཞི་སྒང་དྲུག་ས་གནས་འོས་བསྡུ་ཚོགས་ཆུང་ད་གི་གཙོ་སྐྱོང་བྱས་བྱས་འགན་འཁུར་གནང་བྱས་བྱས་གནང་ཡས་ལས་དོན་བཅས་བྱུང་གི་འདུག་དེ་ནི་རྩ་བའི་མདོ་ཁམས་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་དེ་ལ་ཡང་དེ་ནི་མི་མང་གི་འོས་བསྡུ་བྱས་པ་ཡིན་ན་ཡང་དེ་ནི་རྒྱུན་ལས་མི་མགོ་10་གི་ཡོད་བསྡད་པའི་ནང་ནས་དེ་ནི་ཚོགས་གཙོ་ཚོགས་གཞོན་དེ་གཉིས་འོས་འདེམས་བྱས་བྱས་དེ་ནི་སྒྲིག་གཞི་ནང་གསལ་བཞིན་དེ་ནི་རྣམ་པ་ཀུན་ཏུ། འགན་དེ་ཁུར་བྱས་བྱས། དེ་ནི་འོས་བསྡུ་བྱས་ས་གནས་རྒྱུན་ལས་ཡིན་ན་རེད། དབུས་རྒྱུན་ལས་ཡིན་ན་རེད། དེ་དག་གི་འོས་བསྡུ་ཚོགས་ཆུང་གི་ཐོག་ལ་ཡ། དེ་ནི་ཟུར་དཔང་དེ་དེ་ནི་ཚོགས་གཙོ་ཟུར་པ་རྣམ་པ་ཚང་མ་གི་མཉམ་ཁུར་བྱས་བྱས་ད་འགྲོ་བསྡད་པའི་ལུགས་སྲོལ་ཅིག་ཡོད་བསྡད་པ་གནས་སྟངས་དེ་རིགས་བྱུང་གི་ཡོད་རེད། དེ་དེའི་ལུགས་སྲོལ་བྱུང་བསྡད་པ་ནང་བཞིན་གྱི་དེ་ནི་ཁ་སང་ཡང་དེ་ནི་གནང་བྱས་བྱས་དེ་ནི་དེ་གི་ཐོག་ལ་ཡ་སྐུ་ཡི་རྣམ་པ་གཉིས་ཀྱི་ཕེབས་བྱས་བྱས། སྐུ་ཡི་རྣམ་པ་གཉིས་ནས་ཡང་དེ་ནི་བྱས། བོད་སྤྱི་པའི་རྩ་དོན་འགན་འཁུར་ཚུལ་ཐོག་ལ་ཡང་བཀའ་སློབ་ལམ་སྟོན་རེད། དེ་ག་ནང་བཞིན་གྱི་དེ་ནི་ང་ཚོ་ཚང་མ་ད་བྱུང་ཡ་མི་འདུག་སྟེ་པར་རིས་བཅས་དྲན་རྟེན་གྱི་ཆེད་དུ་བཀོད་ཡ། ནི་ཞལ་ལག་དེ་ཟ་ཡ། ནི་ཞལ་ལག་ཟས་ཚར་བའི་རྗེས་ལ་ཡ། དེ་ནི་རྒྱུན་ལས་གསར་རྙིང་གི་རྩིས་སྤྲོད་རྩིས་ལེན་དང་། ཕར་ཚུར་བྱས་བྱས། དེ་ནི་རྒྱུན་ལས་སྐབས་བདུན་པ་གི་ངོས་ནས། དེ་ནི་ཚོགས་འདུ་ཐེངས་དང་པོ་བཅས་ཚོགས་ཡ་དེ་འདྲ་ཅིག་བྱུང་གི་འདུག་དེ་ནི་ཚོགས་འདུ་ཐེངས་དང་པོ་དེ་ཚོགས་པའི་ཐོག་ལ་ཡ། དེ་ནི་གནད་དོན་ཁ་ཤས་ཅིག་བསམ་འཆར་བསྡུ་ལེན་བྱས་བྱས། དེ་ནི་དེའི་རྗེས་ལ་ཡ། དེ་ནི་ཆུ་བཞི་སྒང་དྲུག་ལ་དཔྱ་དངུལ་ཡོད་པ་དེ་དག་རྩིས་སྤྲོད་རྩིས་ལེན་བྱེད་ཡ་དང་། དེ་ག་ནང་བཞིན་གྱི་ལས་ཁང་ནང་ན་ཕེབས་ཡ། དེ་ག་ནང་བཞིན་གྱི་སློབ་གྲྭ་དེ་ག་ལ་ཡ་གཟིགས་ཞིབ་ཟེར་ན་རེད་གནང་ཡ། དེ་དག་གི་ཐོག་ནས་དེ་ནི་ཁ་ཚང་རྒྱ་གི་ནང་ནས་ལེགས་པར་གྲུབ་པ་ཅིག་གནས་སྟངས་ཅིག་བྱུང་འདུག་ཟེར། དེ་འདྲ་ཅིག་བཤད་ཡ་ཡིན།